ལེགས། དེ་གསན་གཟིགས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་ཚོ་དཔེ་དེབ་འོས་སྦྱོར་དེ་ནང་ལོགས་ལ་ཡ་ད་ལྟ་ག་རེ་ཟེར་དགོས་རེད། དཔེ་དེབ་འོས་སྦྱོར་བྱས་དེ་རྒན་ནམ་མཁའ་སངས་རྒྱས་བསྟན་དར་ལགས་ཀྱིས་བརྩམས་པའི་བོད་ཀྱི་སྐད་ཡིག་ལག་བཅངས་ཟེར་གྱི་དེབ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བོ་དེབ་དེ་ཡིན་པ་ཡིན་ན་ད་རྣམ་པ་ཚོ་གི་ཡ་བརྡ་སྤྲོད་ལ་ཡ་རྒྱག་མཁན་དང་ག་རེ་ཟེར་དགོས་རེད། ད་བོད་ཡིག་ལ་སློབ་སྦྱོང་བྱེད་མཁན་ཡིན་ན་ངེས་པར་དུ་ལྟ་དགོས་ཡ་གི་དེབ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་གསུང་གི་འདུག་རོ། འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ནི། བོད་ཀྱི་བརྡ་སྤྲོད་ག་འདྲས་ཀྱི་བྱུང་ཡོད་མེད་གཅིག་བྱས། ད་ག་ནང་བཞིན་གྱི་སུམ་རྟགས་ཀྱིས་ནི་བོད་ཀྱི་བརྡ་སྤྲོད་རིག་པའི་དགོས་མཁོ་ཆ་ཚང་བསྐང་ཐུབ་ཀྱི་ཡོད་མེད་ཀྱི་སྐོར་ལ་ཡ་ནི་སོ་སོ་གི་བསམ་ཚུལ་དང་འབྲེལ་བའི་ཐོག་ནས་ཡ་དཔྱད་ཞིབ་ཀྱི་ཨ་ནི་ག་རེ་ཟེར་དགོས་རེད། དཔྱད་རྩོམ་དེ་འདྲས་འདུག་རོ། དེ་གཅིག་བྱས། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་བྱ་བྱང་། ད་ག་ནང་བཞིན་གྱི་ད་ལྟ་སུམ་ཅུ་པ་དང་སུམ་ཅུ་པ་གི་ནང་ལོགས་ལ་བཤད་པའི་ད་ཕྲད་རང་དབང་ཅན་དང་གཞན་དབང་ཅན། དེ་ཚོ་ཆ་ཚང་སྐོར་ལ་ཡ་དེ་ནང་ལོགས་འདུག་རོ། དེ་རེད། ཨ་ནི་བོད་ཀྱི་སྐད་ཡིག་དེ་ལེགས་སྦྱར་གྱི་ག་རེ་ཟེར། ལེགས་སྦྱར་གྱི་སྐད་ནས་ཚུར་བྱུང་རབས་དང་། ད་ག་ནང་བཞིན་གྱི་ཐུ་མི་སམ་བྷོ་ཊ་གིས་བོད་ཀྱི་སྐད་ཡིག་བརྩམས་ཡོད་མེད་དང་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཧ་ཅང་གི་དེ་ནང་ག་རེ་ཟེར་དགོས་རེད། རྒྱག་ཡ་མང་པོ་ཞིག་འདུག་ད་ག་ནང་བཞིན་གྱི་རྟགས་འཇུག་གི་ནང་ལོགས་ཞལ་བཞེས་ཀྱི་རྣམ་གཞག་བྱས། ཨ་ནི་སྐྱོང་ཚུལ་འདོགས་སྟངས་ཀྱི་རྣམ་གཞག་བྱས། ཨ་ནི་ཡི་གེ་གི་ག་རེ་ཟེར་སྒྲ་གདངས་དྲག་ཚུལ་དང་། ཨ་ནི་འདི་ག་རེ་ཟེར་ང་ཚོ་ཡི་གེ་སོ་སོའི་བཤད་གནས་དང་བྱེད་རྩོལ་ག་འདྲས་ཡོད་མེད་དེ་ཚོ་གི་ཐོག་ལ་ཡ་ཨ་ནི་ཧ་ཅང་གི་འདི་ལྗིད་པོ་ཞིག་བྲིས་འདུག་རོ། ཨ་ནི་རྒན་ལགས་ཀྱིས་ད་ལྟ་འདི་ག་རེ་ཟེར་འདི་དེབ་ནང་ལོགས་ལ་ཡ་ཨ་ནི་རྣམ་དབྱེ་དང་པོ་ནས་ད་བརྒྱད་པ་བར་དུ་ཡོད་རེད་བ། དེ་བྱས་ནི་དེ་ནང་བཞིན་གྱི་འབོར་ག་རེ་ཟེར་དེ་ཉིད་དང་ཚེ་ཀ་དེ་ཚོ་ཐོག་ལ་ཡ་ཡང་ཡག་པོ་ཞིག་བྲིས་གནང་ཤག་ད་ངས་འདི་དེབ་དེ་ཁ་སང་ཀློག་ནས་ད་ཉི་མ་མང་པོ་ཞིག་འགྲོ་སོང་བ། དེ་ནང་ལོགས་ནས་ཡ་ཧ་ཅང་གི་ག་རེ་ཟེར་ད་སོ་སོ་ལ་ཡ་བློ་སྐྱེད་ལེན་ཡ་དང་ཅིག་ད་ལྟ་བར་དུ་མཐོང་མ་མྱོང་བའི་ཤེས་བྱ་གསར་པ་མང་པོ་ཞིག་རག་ཡ་གི་ཨ་ནི་གོ་སྐབས་འདུག་ཞུ་ཡ་དེ་ཡིན། དེ་འདྲའི་རིགས་ང་ཚོའི་ཨ་ནི་བོད་ཀྱི་ག་རེ་ཟེར་སྐད་ཡིག་སྦྱང་མཁན་ཞིག་ཡིན་པ་ཡིན་ན། ཐོག་མ་དེ་ལ་ཡ་འདི་ཚོ་གི་ཐོག་ལ་ཡ་ཨ་ནི་ཉམས་ཞིབ་བྱེད་དགོས་ཡ་དང་དཔྱད་པ་བྱེད་དགོས་ཡ་བྱས། ད་ག་ནང་བཞིན་གྱི་དེབ་འདི་འདྲའི་གི་རིགས་ལ་ཡ་ཨ་ནི་ལྟ་དགོས་ཡ་དེ་ཧ་ཅང་གནད་འགག་རེད་འདུག་བསམ་གྱི་འདུག་ར་བ། དེ་ནས་ད་ལྟ་དེབ་འདི་འདྲ་བོ་ཞིག་ཆ་བཞག་པ་ཡིན་ན་ག་རེ་ཟེར་ད་ལྟ་ཨ་ནི་ང་ཚོ་བོད་ཀྱི་དཔེ་མཛོད་ཁང་གིས་དཔེ་སྐྲུན་བྱས་པའི་དེ་སྐད་ཡིག་དེབ་ཕྲེང་དྲུག་པ་དེ་ཆགས་བསྡད་ཀྱི་འདུག་ར་བ། འདི་ག་པར་ཉོ་གི་ཡོད་མེད་དེ་ངས་ཕལ་ཆེར་ཡག་པོ་ཞིག་ལབ་ཤེས་མ་སོང་། ཡིན་པ་ཡིན་ནའི་འདི་ཕལ་ཆེར་ད་ག་རེ་ཟེར་རྡ་རམ་ས་ལ་བཙོང་ཡ་ཡོད་ས་རེད་བསམ་སོང་ཅིག་རེད་ཤག་བོད་ཀྱི་དཔེ་མཛོད་ཁང་དེ་ལ། འོ་དེ་འདྲ་རེད་ཤག་ད་འདི་དེབ་དེ་ནང་ལོགས་ལ་འགྲོ་བ་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་དེབ་ཤོག་གྲངས་དེ་450་ཙམ་ཞིག་འདུག་དེ་འདྲ་རེད་ཤག་འདི་ནང་ལོགས་ལ་ཡ་ཧ་ཅང་གི་ག་རེ་ཟེར་ད་སོ་སོ་ལ་དགོས་ཡ་གི་ད་ལྟ་བར་དུ་མཐོང་མ་མྱོང་བའི་ཅིག་ག་རེ་ཟེར་དགོས་རེད་དེ། བོད་ཡིག་གི་ཐོག་ནས་གནས་ཚུལ་དེ་འདྲ་ཡོད་རེད་བ། དེ་འདྲ་མང་པོ་ཞིག་འདུག་དེ་འདྲའི་རྣམ་པ་ཚོ་གིས་དེབ་དེ་ཀློག་ཐུབ་པ་ཡིན་ན། རྣམ་པ་ཚོར་དངོས་གནས་ཁོ་རང་ག་རེ་ཟེར་དགོས་རེད། ད་ག་སེ་ང་ཚོས་དེ་སྒྲུང་རྩོམ་འདྲ་བོ་དང་ཅིག་སྙན་ངག་འདྲ་བོ་དང་དེ་འདྲའི་འདྲ་བོ་ཀློག་བསྡད་པ་མ་ཡིན་པ་དངོས་གནས་སྐད་ཡིག་རང་གི་ཐོག་ལ་ཡ་ཨ་ནི་བསམ་བློ་གཏོང་ཡ་ཁྱད་པར་ཞིག་ཡོད་ས་རེད་བསམ་གྱི་འདུག་ར། དེ་འདྲའི་རྣམ་པ་ཚོས་དེབ་དེ་ཨ་ནི་ཀློག་ཐུབ་ཡ་གི་འབད་བརྩོན་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ།